ཕན་ཆད་ནས། ངས་ར། དེ་འདང་རྒྱུ་མ་མྱོང་ན། མོ་ཟིག་རེད། མོ་དེ་མོ་མཛེས་མ་ཟིག་རེད་ལ། ཁྱོད་མོ་འགྲོགས་པས་དེ་ངོ་མ་ཆི་མོ་ཟིག་འགོར་སོང་བ། ཁྱོད་ང་དོགས་པ་ཟ་གོ་ནོ། ངས་དེ་མོ་ཟིག་སེམས་མ་ར་དྲན་མ་མྱོང་། ལྟས་ངན་གང་ག་རང་ང་ཅིག་བཤད་གོ་ནོ། ཁོས་བཤད་གོ་ནོ་ངོ་མ་བདེན་གི། དེ་མོ་ཟིག་མིན་ན་ཁོ་ཆེད་དུ་སྒོ་ཁ་ཡོང་ངས་འདྲེ་མོ་དེ་གླེང་དགོས་དོན་ཡོད་ག། ཁྱེད་དྲང་མོ་ཤོད། ཡ། ད་ཁྱེད་ཚང་བཤད་གི་མ་འདུག། མོ་དེ་ངོ་མ་གང་ན་ཡོད། ཨ་ལ། ཁྱེད་མནའ་སྐྱེལ་གོ་ནི། ཧུ། ཁྱེད་ཆི་ཟིག་དཔང་ང་བཞག་གི་མནའ་སྐྱེལ་གོ་ནི། ན་མོ་ཝེང་ཀ་ཏེ་ཤ། ན་མོ་ཏི་རུ་མ་ལེ་ཤ། ཨ་ནམ་གི་མ། དེའི་རྐྱེན་གྱིས་ད་ཁྱོད་དེ་མོ་རྒན་མོ་མང་ང་ཟིག་གོ་ནི་རེད། ཁྱེད་ཆི་ཁ་སམ། ཁྱོད་ད་སོང་ང་། ས་རུ་དུ་བའི་ཁོ་ང་ཧན་ཆི་ན་བུད་མེད་གྲབས་བྱ་ཡི་གཞན་པ་མེད་ནོ་བདེན་དཔང་ཡེ་གི་ཞིག། ད་ཤི་ར་ད་ངས་ཁྱོད་ཁྱིམ་མ་ཡོང་གི་འཇུག། དེ་མིན་ན་ངས་ཉེན་རྟོག་པ་བས་ཁྱེད་ཁྱིམ་ཚང་ང་ཟང་ཟིང་བཟོ་གི་ཟེར་གཏུག་རྒྱུ་ཡིན། ཁིར་ཆེ་ཁྱོད་བྱ་ནོ་ཁོ་ཐག་ཡིན་ནི་རེད། དེ་ན་ཆི་མོ་རེད། ཡ་ད་སོང་། སོང་ངས་བཤད་ནོ་ལྟར་ར་སྒྲུབ། ཁྱེད་ཡོད་པ་ཟིག་བཟུང་དུ་ལེ་ཡོད་གི། བལྟས་ཡོང་ན་ཁྱེད་ང་རང་ང་ས་ནས་ཟིག་བཤད་ཐང་ཟིག་ག། ངོ་མ་སེམས་ངན་འདུག་གི། ང་སེམས་ངན་ར། དེ་ནི་ངས་ཆི་ཟིག་དགོས་ནི་ར། ངས་ཁྱོད་ངོ་མི་ཤེས་ན་ར་ངས་ཁྱོད་ཤེས་དགོས་ནི་ར། ཁྱེད་ལག་ག་ཅི་བཟུང་བས་བཙན་གི་མོ་ཁྱོད་དགའ་དགོས་ཟེར་ན་ད་ཆི་ཟིག་དགོས་ནི་ར། ཁྱོད་གོ་དྲ། ད་རུང་ཁྱོས་མོ་བཙན་གཡེམ་མེད་བཏང་ན། བཙན་གཡེམ་མེད་བཏང་བསད་བཏང་ན། སོ་ལ་གཏོང་། དེ་ཟིག་ནས་ད་རུང་མོ་བེམ་པོ་ཅིག་ག་སྦས་བཏང་ན་ཆི་ཟིག་དགོས་ནི་ར། ནམ་གིན་མ། ཁྱོད་ཞི་མོ་ཡག་པ་ཟིག་མ་རེད་ག། ཁྱེད་ན་འདྲི་སེམས་ངན་པ་ཟིག་ཡོད་གི་རེད། ཁྱེད་ཆི་ཟེར། ངས། མོ་ངའི་ཡོད་ཚད་ཡིན་ནི་རེད། ཁྱེད་ང་ཡིད་ཆེས་བྱས་ར་ཆོག། ངས་ད་ཐུག་གི་མི་དགེ་ལོག་པ་ཟིག་ར་ཐུག་མ་མྱོང་། ཁྱེད་ང་དེ་རིང་སོ་མ་ངོ་ཐུག་གོ་ནི་རེད། ཁྱོད་མོ་ཆི་ཁེ་ཐུག་རྒྱུ་ཟེར་གི་ཡོད། ཁྱེད་ང་ཆི་ཟིག་མ་བྱས་ནི། ཁྱེད་ཡིད་ལ་དྲན་གོ་ནོ་དོན་དག་དེ་མོ་ཟིག་མ་བྱུང་ནི་ཁོ་ཐག་ཡིན། ང་ཡིན་འདོད་ཅིག་ཐུག་ན་འདོད་ནི་དེ་ཡིན། ངས་ཁྱོད་ཤོག་ཟིག་ནི། ཁྱེད་ང་མི་དགེ་ས་གནས་ཅིག་ཤོད། ཁྱེད་མི་དགེ་ས་གནས་ཤེས། དེ་ན་མོ་ཨ་ཕ་སེམས་སྐྱིད་ཟིག་མིན་ནི་རེད། ཁྱོད་དེ་སོང་ན་ཁོས་ཁྱོད་བསམ་ཟིག་ཤེས་གི་འཇུག་ནོ་ཁོ་ཐག་ཡིན་ནི་རེད། ངས་མོ་བཤད་ལ། མོ་སྤྲོ་སྐྱིད་ཟ་ཁང་འགྱོ་གི་འཇུག། ངོ་མ་ཟིན་ནི། ཁྱོས་མོ་དེ་ནས་སྒུག་ཡིན་འདུག་རྒྱུ་ཞིག་ཆོག་ག་ཟེ། ཁྱོད་ད་ངོ་མ་ཞི་མོ་ཡ་རབས་དོག་གི་རེད། བཀའ་དྲིན་ཆེ་ཧོ། ད་འགྲིག་སོང་ནི་རེད། གློ་རྒྱག་ངོ་ཐུག་ནི་ཟིག་གི། མོ་སྨན་གཡོག་ཟིག་གི་ཁྱོད་སེམས་འགུལ་ཐུབ་བ། ངས་ཁོ་ཞིག་གི་རྒྱུས་ལོན་ཟིག་གི་དགོས་རྒྱུ་རེད། སྤུན་ཟླ། ཁྱོད་ལོ་ཚད་འདི་ནས་ཞི་མོ་སུ་ཟིག་རིག་ན་ར་ནང་ང་འཐེན་ནི་རེད། ཁྱོད་ཚང་མ་འགྲོགས་ན་འདོད་ན་ར། ད་ཁྱོད་ཁ་རོག་བསྡད་བཏང་ན་ཆོག་གོ། གལ་ཏེ་ངས་ད་ཐེངས་ར་བཟའ་ཡི་མ་རྙེད་དྲིས་ང་སྨྱོ་རྒྱུ་ནི་ཁོ་ཐག་རེད། ད་ཐེངས་ད་ངས་མི་དགེ་ཤོར་གི་མ་འཇུག། ངས་མི་དགེ་ས་བོ་ཟིག་འདྲི་དགོས་གི། ཁྱེད་དེར་རླངས་འཁོར་ཐོན་ད། ཡ་ཐོ། ཡང་ངོ་མ་རིག་རྒྱུ་འདི་རེད། ཡ། ང་ཤི་ན་ཐང་། ཨོ། མི་སྟེར་ན་ར་མི་སྟེར། ཐེངས་སྔོན་མ་ཁྱོད་ངའི་ཚང་ཡོང་རེས་ང་ཚད་ལས་དགའ་སོང་བ། ཁྱེད་དེ་ཤེས་ཡོད་ནི། ཡ། ངས་ཁྱོད་སྐད་ལོག་ཡེ་བཏང་ནི་མིན་ན། ཤེས་ན་ར། ཨོ། ཐུགས་རྒྱལ་མ་བཞེངས། ངས་ཁྱོད་འདི་ནས་དགོངས་དག་ཞུས་ནི་ཡིན། ཨ་མྱེས་ཀྱི་སེམས་མི་སྐྱིད་དུས་ཡང་ར་འོར་གི་ཅིག་བྱེད་དགོས་ནོ་འདི་ད་འགུག་ཐབས་ཡོད་ནི་མ་རེད། ཡ། ཨ་མྱེས་ཀ་ངི་ག་ན་ཅིག་སོང་ན་ཆོག། ད་ཚོ་ཡི་དགོས་དོན་མེད། འདི་ནས་བཤད་ན་ཆོག། གང་གི་ཁྱོད་སོང་ངས་ངི་རྒན་མོ་གསལ་བཤད་ཅིག་མེད་ལ། ཨ། མི་འདུག། ཁྱེད་ང་སྟེ། ཡ། ཁྱེད་བལྟས་ན་དེ་དཔེ་སྲིད་རྒྱུ་རེད། མི་རིག་ག་སོང་། ཧོ། གནམ་རྒན་མ། མཛེས་མ་གང་བོ་མང་ཟིག་ཀྱང་རེད། ཡིན་མདོག་མདོག་གི་སུ་ཟིག་རེད་ཟེར་དྲིས། ཨ་མྱེས་ཀྱི་ངོ་ཤེས་ར་ཧར་ཚོ་སོང་། ཁྱོད་བདེ་མོ། ཁྱོད་བདེ་མོ། ང་མྱིང་ང་མི་ཧྲ་ཟེར། ཁྱོད་བདེ་མོ། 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 ཁྱེད་ཡིན་འདུག་ཅི་ཟིག་ཆི་ལེ་མོ། མོ་ཟི་ནི་མོ་ཙི་གེ་ཟིག་ཡོང་རྒྱུ་རེད། སེམས་སྐྱིད་གོ། སེང་གི། ཁྱོད་སེམས་ནི་རེད། ངས་ཁྱོད་འདི་མོ་མཛེས་མ་མང་ང་ཟིག་ཁྲིད་ཡོང་ན་ད་རུང་སེང་གི་ཟེར་གི། ཁྱོད་ཕྱིར་ར་འགྱོ། ཁྱེད། འགྱོ་འགྱོ་འགྱོ། ཡ་ས།